ཨི་རན་གྱིས་ཨི་སི་རེལ་ལ་མདང་དགོང་མེ་ཤུགས་འཕུར་མདའ་200ཡས་མས་ཀྱི་དྲག་ཏུ་རྒོལ་བ་དེ་མཇུག་སྒྲིལ་ཟིན་པ་དང་མུ་མཐུད་རྩིས་མེད་པར་ཨི་རན་གྱིས་ཨ་རི་སོགས་ལ་ལན་ཕུལ་ཟིན་པ། དེ་རིང་ཨི་རན་གྱི་ཕྱི་སྲིད་བློན་ཆེན་ཨ་བྷཱས་ཨ་རག་ཆིས་ཨི་རན་གྱི་གཞུང་གི་རྒྱང་སྲིང་ཁང་སོགས་བརྒྱུད་ནས་བརྗོད་ཀྱི་འདུག་འོན་ཀྱང་ཨི་སི་རེལ་དང་ཨ་རིས་ཨི་རན་ལ་ལན་པ་སློག་རྒྱུ་ཁ་གསལ་རང་གསུངས་སོང་། ཨི་རན་གྱི་དམག་མིས་ཟེར་ཡག་ལ། མདང་དགོང་ཨི་སི་རེལ་དུ་2024ཕྱི་ཟླ་10པའི་ཕྱི་ཚེས་1གཟའ་མིག་དམར་གྱི་མཚན་མོར། ཨི་རན་གྱིས་ཨི་སི་རེལ་གྱི་ས་ཐོག་ལ་མེ་ཤུགས་འཕུར་མདའ་ཁྱུ་ཁྱུས་དྲག་རྒོལ་བྱས་པ་དེ་ནི་མི་བསད་རྒྱུ་འབེན་ལ་མ་བཟུང་བར་གཙོ་བོ་ཨི་སི་རེལ་གྱི་དམག་སྒར་གྱི་དབུས་ལས་ཁུངས་ཡོད་སའི་གྲོང་ཁྱེར་ཏེལ་ཨ་བིབ་ཁུལ་གྱི་དམག་སྒར་གསུམ་ཙམ་སོགས་ལ་ལྡིར་བ་ཞིག་ཡིན་པ་དང་། ཨི་སི་རེལ་གྱིས་ཨི་རན་གྱི་ས་ཐོག་ཏུ་ཕ་ལེ་སི་ཐན་གྱི་འགོ་ཁྲིད་ཨིས་མ་ཨེལ་ཧ་ནེ་ཡེ་དང་ལེ་བྷ་ནན་གྱི་ས་ཐོག་ཏུ་ཧིས་བུ་ལའི་འགོ་ཁྲིད་ཧ་སན་ནཱ་སི་ར་ལ་དང་ཨི་རན་རང་གི་དམག་དཔོན་ནིལ་ཧྥུ་རོ་ཤན་བཅས་དང་། ད་དུང་གྷ་ཛར་སྤུ་གུ་དམར་གསོད་བཏང་པ་སོགས་ལ་འཁོན་ལན་དུ་ཡིན་ལ། ལེ་བྷ་ནན་གྱི་མི་མང་གི་སླད་དུ་ཡིན་སོགས་ཀྱང་བརྗོད་ཀྱི། ཨི་རན་གྱིས་ཟླ་བ་གཉིས་ཙམ་བཟོད་སྒོམ་གྱི་རྗེས་སུ་ཨི་སི་རེལ་ལ་འཁོན་ལན་དེ་ཙམ་སློག་ནས་དྲག་རྒོལ་མཇུག་སྒྲིལ་ཟིན་ཡིན། འོན་ཀྱང་ཨི་སི་རེལ་གྱིས་དཀྲོག་རྐྱེན་ད་དུང་བཟོས་ན་ཨི་རན་གྱིས་ལན་པ་ཆེ་བ་སློག་རྒྱུ་སོགས་ཀྱང་ཨི་རན་གྱིས་ཉེན་བརྡ་བཏང་སོང་། ཨི་རན་གྱི་མེ་ཤུགས་འཕུར་མདའ་དེ་ཚོས་ཨི་སི་རེལ་གྱི་ས་ཐོག་ཏུ་གཏོར་རྒོལ་མ་བཏང་པའི་གོང་ལ་བར་སྲུང་བྱས་ནས་གཏོར་ཐུབ་ཡོད་པ་དེ་ལ་ཨ་རིས་དམག་གྲུ་སོགས་བཏང་ནས་ཨི་སི་རེལ་ལ་དཔུང་རོགས་དང་རོགས་པ་གནང་ཡོད་པ་ནི་སྲིད་འཛིན་བྷའི་ཌེན་གྱིས་བཀོད་ཇུས་བཏང་པ་ཞིག་ཡིན་པ་དང་། ཨ་རིས་ཨི་སི་རེལ་ལ་རྒྱབ་སྐྱོར་ཡོངས་སུ་རྫོགས་པ་གནང་རྒྱུ་སྲིད་འཛིན་བྷའི་ཌེན་གྱིས་ཁ་ས་གསལ་པོ་བཟོས་གནང་སོང་ལ། ཨི་རན་ལ་ཡ་ལན་ནན་པོ་སློག་དོན་གྱི་ཐད་ལ་ཨི་སི་རེལ་དང་ཨ་རིའི་བར་ལ་བཀའ་བསྡུར་བྱུང་བཞིན་པ་ཁོང་གི་བཀའ་ཤག་གི་མཛད་གཙོ་མང་པོ་ཞིག་གིས་གསུངས་གནང་གི། ཨི་སི་རེལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ནི་ཨི་རན་ལ་འཁོན་ལན་དྲག་པོ་སློག་རྒྱུའི་དམ་བཅའ་བསྒྲགས་ཀྱི། והיא תשלם על כך. ཨི་རན་གྱིས་ཨི་སི་རེལ་ལ་མདང་དགོང་དྲག་ཏུ་རྒོལ་བའི་སྔ་དྲོ་དེར་ཨི་སི་རེལ་གྱི་མཚོ་དམག་གི་སྡེ་དཔོན་གཞོན་པ་ཌེ་ནེལ་ཧ་ག་རིས་གསལ་བསྒྲགས་ཤིག་ལ། ཨི་རན་གྱི་ལས་ཚབ་བྱེད་མཁན་གྱི་དྲག་སྤྱོད་ཚོགས་པ་ཧིས་བུ་ལ་ཟེར་བ་ཨི་སི་རེལ་གྱི་ས་འབྲེལ་ཁྱིམ་མཚེས་ལེ་བྷ་ནན་གྱི་ས་ཐོག་ཏུ་ཡོད་པ་དེ་རྩ་གཏོར་གཏང་རྒྱུར་ཨི་སི་རེལ་གྱིས་ལེ་བྷ་ནན་གྱི་ས་ཐོག་ལ་དཔུང་འཇུག་ཆུང་གྲས་འགོ་བཙུགས་པ་གསལ་བསྒྲགས་བྱས་པའི་དགོང་དྲོ་དེར། ཨི་རན་གྱིས་ཨི་སི་རེལ་ལ་དྲག་རྒོལ་དེ་བྱས་པ་ཞིག་ཀྱང་བྱུང་སོང་། ན་ནིང་ཧ་མཱ་སི་གི་དྲག་རྒོལ་གྱི་རྗེས་སུ། ཨི་སི་རེལ་གྱིས་གྷ་ཟ་ལ་བཙན་འཛུལ་དམག་འགོ་བཙུགས་པ་ནས་བཟུང་ཨི་སི་རེལ་དང་ཧིས་བུ་ལས་ལེ་བྷ་ནན་གྱི་ས་མཚམས་ཀྱི་ཕ་རོལ་ཚུར་རོལ་ལ་ཕན་ཚུན་ལ་མེ་མཚོན་གྱི་རྒོལ་རེས་བྱས་ནས་ལོ་གཅིག་ཙམ་འགྲོ་གྲབས་ཡོད་པ་དང་། དེ་འབྲེལ་ཨི་སི་རེལ་གྱི་དམག་མི་ཁ་ཤས་ལེ་བྷ་ནན་གྱི་ས་ཐོག་ལ་གསང་བའི་ངང་ལ་བཏང་ནས་ལོ་གཅིག་ཙམ་འགྲོ་གི་ཡོད་པ་ཡང་ཨི་སི་རེལ་གྱིས་ཁ་ཞིག་གསང་ནས། གཟའ་འཁོར་འདིའི་དཔུང་འཇུག་ནི་གསང་བའི་བྱེད་སྒོ་དེ་གཞི་རྒྱ་ཆེ་རུ་བཏང་པ་ཞིག་ཡིན་པ་ཡང་ཤེས་ཀྱི། ཨི་སི་རེལ་དང་ཧ་མཱ་སི་བར་གྱི་དམག་འཐབ་དེ་ནི་ད་ཆ་ལོ་གཅིག་འགྲོ་གྲབས་མཚམས་དེར་ཨི་སི་རེལ་གྱིས་ལེ་བྷ་ནན་གྱི་ས་ཐོག་ལ་རང་གི་དམག་མི་བཏང་འགོ་བཙུགས་པ་ཡོངས་བསྒྲགས་བྱེད་འགོ་བཙུགས་པའི་སྟེང་ལ། ཨི་རན་དང་ཨ་རི་དེ་ཁུལ་གྱི་དམག་འཐབ་ནང་ལ་ཚུད་ནས་དམག་འཐབ་ཚབས་ཆེ་རུ་འགྲོ་སྲིད་པའི་བློ་འཚབ་སོགས་ཀྱི་ཁྲོད་འདིར། དེ་ཁུལ་ནས་མི་མང་པོས་ཉེན་གཡོལ་ལ་ཐོན་ཁར་ཁ་ས་དེ་རིང་མཁའ་འགྲུལ་མང་པོ་དུས་རྒྱུན་བཞིན་འཕུར་མ་ཐུབ་པར་འགོག་རྐྱེན་འཕྲད་ཡོད་པ་རེད་འདུག་མདང་དགོང་དང་ད་རང་སོགས་ལ་ཨི་སི་རེལ་གྱིས་གྷ་ཛ་དང་ལེ་བྷ་ནན་གྱི་རྒྱལ་ས་བེ་རུད་ཀྱི་ཉེ་ཁུལ་སོགས་ལ། མཁའ་ཐོག་ནས་གཏོར་རྒོལ་བཏང་ཁར། དེ་རིང་ཧིས་བུ་ལས་ཟེར་ཡག་ལ་དེའི་དམག་མིས་ཨི་སི་རེལ་གྱི་དམག་མི་དང་ས་ཐོག་ཏུ་མེ་མཚོན་གྱི་འཛིང་རེས་ཐུག་པ་བཤད་ཀྱི་ཡོད་པ་རེད་འདུག